དྲ་ཐོག་གི་བོད་ཀྱི་སྐད་ཡིག་སློབ་ཐབས་དང་སྦྱོང་སྟངས་ཀྱི་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་རིང་དེ་བསླབ་གཞི་18པ་དེ་རེད། བསླབ་གཞི་18པ་འདིའི་ནང་ལོགས་ལ། དེ་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་བྱས་ནས་བྱ་བའི་ཚིག་གྲོགས་ཇི་ལྟར་སྦྱར་ཚུལ་གྱི་སྐོར་གྱི་རྣམ་གཞག་ཅིག་མར་ཅིག་ཞུ་གི་ཡིན། ད་དེ་ཡང་བྱ་བའི་ཚིག་གྲོགས་ལབ་དུས་ཡང་ག་འདྲ་འདྲ་པོ་ཅིག་ལ་གོ་གི་ཡོད་འགྲོ་བསམ་ཡས་ཀྱི་མི་མང་པོ་ཅིག་ལ་ཡང་དོགས་པ་ཡོད་སྲིད་ཀྱི་རེད་པ། འདི་ག་རེ་རེད་ཟེར་དུས་ཨིན་ཇི་སྐད་ཀྱི་ནང་ལོགས་ལ་ཡང་helping verb ཟེར་ཡ་ཅིག་ཡོད་རེད་པ། བྱ་བའི་བྱ་ཚིག་འདི་གི་བྱ་ཚིག་གཙོ་བོ་དེ་དང་མཉམ་དུ་ལ་ཡ་དེ་སྦྱར་དང་མ་སྦྱར་གྱི་ཐོག་ནས། དཔེར་ན་འགྲོ་གི་ཡོད། འགྲོ་གི་རེད་ཟེར་ཡ་འདྲ་བོ་ལབ་ཡིན་ན། ཨ་ནི་རེད་དང་ཡོད་གཉིས་ཀྱི་ཐོག་ནས་གོ་བ་མི་འདྲ་བ་མི་འདྲ་བ་སྟེར་གྱི་ཡོད་པ་ཡིན་ཙང་། བྱ་བའི་ཚིག་གྲོགས་སྦྱར་ཚུལ་གྱི་རྣམ་གཞག་ཅིག་ངས་མར་ངོ་སྤྲོད་ཞུ་གི་ཡིན། དེ་ག་ཅི་ནས་ངོ་སྤྲོད་ཞུ་དགོས་ཡ་ཅིག་ཆགས་པ་རེད་ལབ་ཡིན་ན། ང་ཚོ་སྐད་ཡིག་ནང་ལོགས་ལ་ཡ། དེ་སྔོན་བཀའ་འགྱུར་བསྟན་འགྱུར་དང་གཞུང་རྙིང་པ་དེ་གས་ཀྱི་ནང་ལོགས་ལ་བྱ་བའི་ཚིག་གྲོགས་ཡོད་ད་ཡོད་རེད་དེ། ཡིན་ན་ཡང་མང་པོ་ཞེ་དྲག་ཅིག་བེད་སྤྱོད་བྱས་ཡོད་མ་རེད། མང་ཆེ་ཤོས་དེ་རྫོགས་ཚིག་བེད་སྤྱོད་བྱས་པའི་ཐོག་ནས། བྱ་བའི་ཚིག་གྲོགས་བེད་སྤྱོད་བྱེད་མ་དགོས་པ་ཅིག་བྱུང་བ་རེད་དེ། ཡིན་ན་ཡང་ད་ལྟའི་དུས་ཚོད་ལ་ཡ་ཅིག་ཁ་སྐད་དང་ཡིག་སྐད་གཉིས་ཐག་ཉེ་རུ་ཕྱིན་པ་ལ་བརྟེན་ནས་ཅིག་ག་རེ་ཟེར་དགོས་རེད་པས་ནས་ཡི་གེ་འབྲི་དུས་སྐབས་ལ་བྱ་བའི་ཚིག་གྲོགས་ཀྱི་རྣམ་གཞག་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། དཔེ་འདྲ་པོ་ཆ་བཞག་པ་ཡིན་ན་སྔོན་མ་སྔོན་མ་ཡིན་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་ནི་མ་ག་དྷའི་ཡུལ་དུ་གཤེགས་སོ་ལབ་ཀྱི་རེད་པ། ཨ་ནི་མ་ག་དྷའི་ཡུལ་དུ་གཤེགས་སོ་ཅེས་ནས་སོ་སྒྲ་བརྒྱབ་ནས་རྫོགས་ཚིག་ཞིག་བརྒྱབ་པའི་ཐོག་ནས་ཨ་ནི་འདི་ཚིག་གྲུབ་དེ་མཇུག་བསྡུས་བཞག་གི་ཡོད་རེད། དེང་སང་འདྲ་པོ་ཆ་བཞག་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ལ་ཆིབས་བསྒྱུར་བསྐྱངས་སོ་ལབ་ཡིན་ན། ཅིག་གི་དེང་སང་ཡི་གེ་བྲིས་སྟངས་ནང་ལ་ཞེ་དྲག་མ་བྲིས་པའི་བཟོ་འདྲ་པོ་ཅིག་བསྐྱངས་སོང་ཟེར་ཡ་འདྲ་བོ། རེད་བ། འོ་བསྐྱངས་ཡོད་པ་རེད་ཟེར་ཡ་འདྲ་བོ། བཞུགས་སྒར་རྡ་རམ་ས་ལ་ལ་ཨ་ནི་ཞབས་སོར་འཁོད་ཡོད་པ་རེད་ཟེར་ཡ་འདྲ་བོ། ཞབས་སོར་འཁོད་སོང་ཟེར་ཡ་འདྲ་བོ་དང་། འོ་དེ་འདྲའི་བཟོ་འདྲ་བོ་བྱས་ནས་ཡོད་དང་སོང་དང་འདུག་དང་རེད་འདུག་དང་དེ་གས་དེ་བེད་སྤྱོད་བྱས་པའི་ཐོག་ནས་ང་རང་ཚོ་གི་ད་ལྟ་ཚིག་སྦྱོར་དེ་འདུག་ཆགས་བསྡད་ཡོད་རེད། ད་དེ་ག་རེ་ཞུ་དགོས་རེད་པས་ནི། ཁ་སྐད་དང་ཡིག་སྐད་གཉིས་ཐག་ཉེ་པོ་ཆགས་ཙང་ཨ་ནི་དེ་གས་དེ་བེད་སྤྱོད་བྱེད་ཡ་འདྲ་བོ་ཆགས་པ་རེད་བསམ་གྱི་འདུག་དེ་ཁ་སྐད་དང་ཡིག་སྐད་གཉིས་ཇི་ཙམ་གྱིས་ཐག་ཉེ་རུ་ཕྱིན་པ་དེ་དངོས་གནས་བྱས་ན་དགའ་འོས་པའི་གནས་ཚུལ་ཅིག་རེད། ང་རང་ཚོ་བོད་སྐད་ཀྱི་ནང་ལོགས་ལ་ཁ་སྐད་དང་ཡིག་སྐད་གཉིས་བར་དེ་ལ་བར་འགྱངས་འདྲ་བོ་ཆེན་པོ་ཅིག་ཡོད་བསྡད་པ་དེ་ད་ལྟའི་དུས་ཚོད་དེ་ལ་ཡ་ཁ་སྐད་དང་ཡིག་སྐད་གཉིས་ཐག་ཇེ་ཉེ་ལ་ཕྱིན་པ་ལ་དེ་ཡང་ང་རང་ཚོ་དགའ་འོས་པའི་གནས་ཚུལ་ཅིག་རེད། བྱས་པ་ཡིན་ན་ད་ཁ་སྐད་ནང་ལ་ཡོད་བསྡད་པའི་ཡོད་དང་མེད་དང་རེད་དང་འདུག་དང་བྱུང་དང་སོང་ལ་སོགས་པའི་དེ་གས་ཀྱི་བེད་སྤྱོད་བཏང་སྟངས་དེ་གས་དེ་སྔོན་གྱི་གཞུང་ལུགས་དེ་ཚོ་གི་ནང་ལོགས་ལ་ཕལ་ཆེར་གསལ་པོ་ཅིག་ཡོད་མ་རེད། སུམ་ཅུ་པ་དང་རྟགས་ཀྱི་འཇུག་པ་ག་ཚོད་ཅིག་སྦྱང་གི་ཡིན་པ་ཡིན་ན་ཡང་དེ་ཚོ་སྐོར་ལ་གསལ་པོ་ཅིག་མེད་པ་ཡིན་ཙང་། ཨ་ནི་ངས་དེ་རིང་འདི་ནས་མར་ལ་ཡ་བྱ་བའི་ཚིག་གྲོགས་ཇི་ལྟར་སྦྱར་ཚུལ་གྱི་རིམ་པ་དང་པོ་གཉིས་པ་གསུམ་པ་ཟེར་བྱས་ནས་མར་ངོ་སྤྲོད་ཞུ་གི་ཡིན་ལ། དེ་རིང་ངོ་སྤྲོད་ཞུ་ཡག་གི་དཔེ་ཅིག་ངོ་སྤྲོད་ཞུ་ཡག་དེ་གཙོ་བོ་དེ། ཡོད་དང་མེད། ཡིན་དང་མིན། རེད་དང་འདུག་ཨ་ནི་ད་ག་ནང་བཞིན་གྱི་ག་རེ་ཞུ་དགོས་རེད་པས་ནི་བྱུང་དང་སོང་དེ་གས་ཀྱི་བེད་སྤྱོད་བྱེད་སྟངས་གཙོ་བོ་བྱས་ནས་མར་ངོ་སྤྲོད་ཞུ་གི་ཡིན། དེ་གཞུག་གུ་དེ་ལ་ཡང་ངོ་སྤྲོད་ཞུ་ཡག་ལ་ཡ་ཨ་ནི་གང་ཟག་དང་པོ་དང་གང་ཟག་གཉིས་པ་གང་ཟག་གསུམ་པ། དུས་འདས་པ། དུས་མ་འོངས་པ། དུས་ད་ལྟ་བ། དེ་གས་དེ་ལ་བེད་སྤྱོད་ག་འདྲ་གཏང་དགོས་ཡོད་མེད་སྐོར་ལ་ངོ་སྤྲོད་རིམ་པས་བྱས་ནས་ཞུ་གི་ཡིན། དང་ཐོག་འདི་བྱ་བའི་ཚིག་གྲོགས་དེ་གས་དེ་མར་ངོ་སྤྲོད་ཞུས་པ་ཡིན་ན། ད་ཡོད་ཟེར་ཡ་ཅིག་དང་། ཨ་ནི་ཡོད་རེད། ཡོད་རེད་འདུག་དེ་ནི་ཁྱད་པར་གཟིགས་ཀྱི་འདུག་གས། ཁྱེད་རང་གིས་གཟིགས་པ་ཡིན་ན་ཡོད་ཟེར་དུས་གཅིག་གོ་བ་གཅིག་ཡོད་རེད་ཟེར་ནས་ལབ་ཡོང་དུས་གོ་བ་གཅིག་ཡོད་རེད་འདུག་ཡོད་འདུག་ཡོད་ཤག་ཡོད་པ་ཡོད། ཡོད་པ་འདྲ། ཡོད་ས་རེད། ཡོད་ཀྱི་རེད་ཟེར་ཡ་འདྲ་བོ་ཡོད་རེད་བ། འོ་དེ་གས་ཀྱི་བེད་སྤྱོད་བཏང་སྟངས་ག་འདྲ་ཡིན་མིན་སྐོར་ལ་ངས་དང་པོ་ངོ་སྤྲོད་པིག་ཅིག་ཞུ་གི་ཡིན། དང་པོ་ཡོད་ཅེས་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ང་ཚོ་ལ་སྐད་ཡིག་ཡོད། ངས་བྱེད་ཀྱི་ཡོད། ང་ཚོས་སློབ་སྦྱོང་ཧུར་ཐག་བྱེད་ཀྱི་ཡོད་ཟེར་རེད་བ། ད་ཡོད་ཅེས་པ་དེ་སྤྱིར་བཏང་གི་ཡོད་ཅེས་པ་དེ་ཁོ་བེད་སྤྱོད་བཏང་སྟངས་དེ་ལས་སླ་ཤོས་དེ་རེད། ང་ལ་མིག་གཉིས་ཡོད། ཨམ་ཅོག་གཉིས་ཡོད་ཟེར་ཡག་གི་ཡོད་དེ་རེད་བ། ད་བྱ་ཚིག་མཉམ་དུ་ལ་སྦྱར་ཡོང་དུས་བེད་སྤྱོད་བྱེད་སྟངས་འདྲ་པོ་ཅིག་ལ་ཡ་གང་ཟག་དང་པོའི་དབང་དུ་བྱས་ནས་རེད་བ། གང་ཟག་དང་པོ་ང་དང་ང་ཚོ་རེད་བ། First person། གང་ཟག་དང་པོ་ང་དང་ང་ཚོ་གི་ག་རེ་ཟེར་དགོས་རེད། དུས་ད་ལྟ་བ་སྟོན་ཡག་གི་ཆེད་དུ་ལ་ངས་བྱེད་ཀྱི་ཡོད། རེད་བ། ག་རེ་ཟེར་དགོས་རེད། ངས་སློབ་སྦྱོང་ཧུར་ཐག་བྱེད་ཀྱི་ཡོད། རེད་བ། དེར་ཡང་གང་ཟག་དང་པོའི་དབང་དུ་བྱས་པའི་གི་དུས་མ་འོངས་པ་སླེབས་ཡོང་དུས་བེད་སྤྱོད་བྱེད་སྟངས་ལོགས་ཀ་རེད་བ། ངས་སློབ་སྦྱོང་ཧུར་ཐག་བྱེད་ཀྱི་ཡིན་ལབ་ཀྱི་རེད་བ། ངས་མ་འོངས་པར་སློབ་སྦྱོང་ཧུར་ཐག་བྱེད་ཀྱི་ཡོད་ལབ་ཀྱི་མ་རེད་བ། མ་རེད་པས། དེ་འདྲ་ཡིན་ཙང་ཡང་འདས་པ་ནང་ལོགས་ལ་ཡང་ངས་སློབ་སྦྱོང་ཧུར་ཐག་བྱས་ཡིན་ལབ་ཀྱི་རེད་བ། སློབ་སྦྱོང་ཧུར་ཐག་བྱས་ཡོད། དེ་ཡང་ལབ་ཀྱི་རེད། དེ་ཡིན་ནའི་བེད་སྤྱོད་བཏང་སྟངས་ཏོག་ཙམ་ཅིག་མི་འདྲ་བ་རེད་བ། ངས་སྔོན་མ་སློབ་སྦྱོང་ཧུར་ཐག་བྱས་ཡོད། ངས་སློབ་སྦྱོང་ཧུར་ཐག་བྱས་ཡིན། ཡང་གོ་བ་ལོགས་ཀ་འདྲ་བོ་ཅིག་རེད་འདུག་བ། འོ་འདུག་སེ་རེད། དེ་གཞུག་གུ་གི་ཚིག་གི་བེད་སྤྱོད་བཏང་སྟངས་འདྲ་པོ་དེ་ག་རེ་རེད་ཟེར་དུས་ཡོད་རེད་ཟེར་ཡ་དེ་རེད། ཡོད་རེད་ཟེར་ཡ་གི་ཚིག་དེ་བེད་སྤྱོད་ག་འདྲས་བཏང་གི་ཡོད་རེད་ལབ་ན། ལུང་པ་སོ་སོ་ལ་ལུགས་སྲོལ་མི་འདྲ་བ་ཡོད་རེད། ཕར་ཕྱོགས་སྐད་ཆ་བཤད་སྟངས་དེ་རེད། ཁོང་གིས་སློབ་སྦྱོང་ཧུར་ཐག་བྱེད་ཀྱི་རེད། ས་ཞིག་བྱས་ཤག་བོད་ལ་བཙན་པོའི་རྒྱལ་རབས་ཞེས་པའི་རྒྱལ་རབས་གྲགས་ཅན་ཞིག་བྱུང་ཡོད་རེད། ཟེར་ཡ་འདྲ་བོ། ཕར་ཕྱོགས་ཀྱི་གནས་ཚུལ་ཅིག་མར་ངོ་སྤྲོད་བྱེད་ཡ་ཆེད་དུ་ཡོད་རེད་ཟེར་ཡ་དེ་ལབ་ཀྱི་རེད། ཡོད་རེད་འདུག་ཟེར་ཡ་དེ་ཡང་སྐབས་དེ་དུས་ཡོད་རེད་ཟེར་ཡ་དེ། ཡོད་རེད་འདུག་ཟེར་ཡ་དེ་ཚོ་གཙོ་བོ་ཆེ་ཤོས་དེ་འདིར་བཞག་ག་རེ་ཞུ་དགོས་རེད་པས་ནི། འདས་པའི་ནང་ལོགས་ལ་ལོ་རྒྱུས་ཀྱི་གནས་ཚུལ་ཅིག་མར་ཅིག་ངོ་སྤྲོད་བྱེད་ཡ་གི་གནས་ཚུལ་དེ་གས་དེ་ལ་ཡང་ཡོད་རེད་འདུག་ཟེར་ཏེ། སྐབས་དེ་དུས་བོད་སྐད་ཡིག་དེ་དར་སོ་ཆེན་པོ་ཡོད་རེད་འདུག་གནའ་སྔ་མོ་ལ་ཡང་རྒྱལ་ཁབ་ཕན་ཚུན་དམག་འཁྲུག་ཤུགས་ཆེ་རྒྱག་གི་ཡོད་རེད་འདུག་ཨ་ནི་སྔས་མ་ལ་ཡང་ང་ཚོ་མི་རབས་རྒན་པ་ཚོ་ལ་ཡང་སྐུ་ངལ་ཞེ་དྲག་འཕྲད་ཡོད་རེད་འདུག་ཨ་ནི་སྔས་མ་གི་མི་རབས་རྒན་པ་ཚོ་ལ་སྐུ་ངལ་ཞེ་དྲག་འཕྲད་སོང་ཟེར་ལབ་ཡིན་ན་སོ་སོ་དེ་ལ་ཡོད་པའི་བཟོ་འདྲ་ཅིག་འདུག་ཨ། འཕྲད་ཡོད་རེད་ཟེར་དུས་ཡང་ལོགས་ཀ་འདྲ་ཅིག་འཕྲད་ཡོད་རེད་འདུག་ཟེར་དུས་ཙམ་པ་ལ་ཡང་ཏོག་ཙམ་ཅིག་གོ་བ་མི་འདྲ་བ་ཅིག་ཡོད་རེད། ཡོད་འདུག་ཟེར་ཡ་ཅིག་ཡོད་རེད་པ། འོ་དེ་རེད། ཡང་དེ་ཡོད་འདུག་ཟེར་ཡ་དེ་ལ་ཡང་ཡོད་རེད་ཟེར་ཡ་དེ་དང་ཡོད་འདུག་གཉིས་བར་དུ་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། ཡོད་རེད་ཟེར་དུས་ཙམ་པ་ལ་དང་པོ་ནས་ཧ་གོ་བའི་བཟོ་འདྲ་ཅིག་ཁོ་ལ་དབང་ཆ་ཆེན་པོ་ཡོད་རེད་ལབ་རེད་པ། ཁོ་ལ་དབང་ཆ་ཆེན་པོ་ཡོད་རེད། ཁོ་མཁས་པ་ཆེན་པོ་རེད། ཁོ་དཔེ་སྐད་གྲགས་ཆེན་པོ་ཡོད་རེད་ལབ་ཡིན་ན་ཧ་གོ་བའི་བཟོ་འདྲ་ཅིག་ཡོད་འདུག་ཟེར་ནས་ལབ་ཡོང་དུས་དང་པོ་ཧ་མ་གོ། ད་ཧ་གོ་བའི་གནས་ཚུལ་ཞིག་མར་སྟོན་པ་ལ། ཁོ་ལ་དབང་ཆ་ཆེན་པོ་ཡོད་འདུག་ངས་ཧ་མ་གོ་བ་རེད་མ་གཏོགས་ལས་ཁུངས་ནང་ལ་འགྲོ་དུས་ཙམ་པ་ལ་ཁོ་ལ་དབང་ཆ་ཆེན་པོ་ཡོད་འདུག་ཁོ་ཚོས་ནུས་ཤུགས་འདོན་གྱི་ཡོད་འདུག་ངས་སྔས་མ་འདོན་གྱི་ཡོད་མ་རེད་བསམ་གྱི་འདུག་ཁོ་ཚོ་འདོན་གྱི་ཡོད་འདུག་ད། རྒྱ་གར་ནང་བུ་མོ་ཚོ་ལ་དམིགས་བསལ་གྱི་ཐོབ་ཐང་ཆེན་པོ་ཡོད་འདུག་དོ་དོ་ཟེར་བྱས་ནས་ཡོད་འདུག་ཟེར་བ་དེ། སྔས་མ་ཧ་མ་གོ་བ་ཅིག་ད་ལྟ་ཧ་གོ་བའི་གནས་ཚུལ་ཅིག་མར་ངོ་སྤྲོད་བྱེད་པ་ལ་ཡོད་འདུག་ཅེས་པ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཡོད་ཤག་ཟེར་དེ། ད་ཡོད་ཤག་ཤག་ཟེར་ཡ་གི་ཚིག་དེ་ལ་ཡོད་ཤག་ཟེར་གི་རེད་པ། ཡོད་པ་དེ་སོ་སོ་ལ་གདེང་ཚོད་100%་པ་ཡིན་ཟེར་གི་རེད་ལ་མིན་ཟེར་གི་རེད། དེ་ཡིན་ན་ཡང་ཡོད་པ་དེ་ལ་ཡ་100%་ཐམ་པའི་སོ་སོ་གི་ངོས་ནས་གདེང་ཚོད་ཡོད་བསྡད་པ་ཅིག་ལ་ཡ། ཡིད་ཆེས་ཡོད་བསྡད་པ་ཅིག་ལ་ཡ་ཡོད་ཤག་ཟེར་གི་རེད་པ། ཁྱོད་ཀྱིས་བྱས་ཡོད་ཤག་རྫ་མ་འདི་རང་གིས་བཅག་ཡོད་ཤག་ཡིན། སྟར་ཀུན་འདི་རང་གིས་བཅད་ཡོད་ཤག་ཡིན། ཁྱེད་རང་ད་འདི་བ་ལ་སླེབས་ཡོད་ཤག་ཡིན། ཡོད་ཤག་ཟེར་ཡ་ཅིག་ཡོད་རེད་པ། འོ་དེ་བེད་སྤྱོད་བྱེད་ཀྱི་རེད། ད་ཡོད་པ་ཡོད་ཟེར་ཡ་ཅིག་བེད་སྤྱོད་བྱེད་ཀྱི་འདུག་དེང་སང་ལྷག་པར་དུ་དབུས་ཁུལ་ལ་བེད་སྤྱོད་བྱེད་མཁན་ཡོད་འདྲ་ཅིག་མཐོང་བྱུང་། གཅིག་བྱས་ན་ནོར་ཡོད་སྲིད་ཀྱི་རེད། ཡོད་པ་ཡོད་ཟེར་ཡ་ཅིག་ཡོད་རེད་པ། འོ་དེ་ག་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ལ། འདས་པའི་གི་གནས་ཚུལ་ཅིག་ཡིན་པ་ཅིག་ལ་ཡ་འདས་པའི་གནས་ཚུལ་དེ་མི་གཞན་པའི་གི་རེད་པ། མི་གཞན་པའི་གི་སྐོར་གྱི་འདས་པའི་གནས་ཚུལ་ཅིག་ཡིན་པ་གང་ཤེས་ལ་ཡ་སོ་སོ་ལ་གདེང་ཚོད་དེ་ཙམ་ཅིག་མེད་བསྡད་པ། ཡིན་ན་ཡང་ཕལ་ཆེར་དེ་གི་ཕྱོགས་ལྡོག་པ་ཞིག་སླེབས་བསྡད་པ་བཟོ་འདྲ་པོ་ཅིག་ལ་ཡ་ཡོད་པ་ཡོད་ཟེར་ཡ་དེ། དཔེར་ན་ཆ་བཞག་ན་ཁོང་གིས་བྲིས་ཡོད་པ་ཡོད། ཁོང་གིས་ཕལ་ཆེར་བཤད་ཡོད་པ་ཡོད། དེ་རིང་ཁོང་གིས་གཏམ་བཤད་ཡག་པོ་ཞིག་སྤེལ་ཡོད་པ་ཡོད། ཡོད་པ་ཡོད། གང་ཡིན་ཞེ་ན། ཨ་ནི་ཁ་སང་གྲ་སྒྲིག་ཡག་པོ་ཞེ་པོ་ཅིག་གནང་སོང་བས་ནི་དེ་རིང་ཁོང་གིས་གཏམ་བཤད་ཡག་པོ་ཞིག་སྤེལ་ཡོད་པ་ཡོད་ཟེར་དེ་བེད་སྤྱོད་བྱེད་ཀྱི་རེད། ད་ནང་བཞིན་གྱི་ཡོད་པ་འདྲ་ཟེར་དེ་ཡང་། ཡོད་པ་དང་མེད་པ་གཉིས་ཀྱི་ནང་ལོགས་ནས། དོགས་པ་གཉིས་ཀ་ལ་ཟ་བསྡད་ཡ་འདྲ་པོ་ཅིག་ལ་ཡ་ཡོད་པ་འདྲ་ཟེར་དེ་རེད། ཡོད་པ་དང་མེད་པ་གཉིས་ཀྱི་ཡོད་པའི་ནང་ལོགས་ནས། དོགས་པ་གཉིས་ཀ་ལ་ཟ་བསྡད་པ་དེ་ལ་ཡ་ཡོད་པ་འདྲ་ཟེར། ཁོང་ཕལ་ཆེར་ང་ལ་དགའ་གི་ཡོད་པ་འདྲ། ད་ནི་ཕལ་ཆེར་རེ་བ་ཡོངས་རྫོགས་ཟད་ཡོད་པ་འདྲ། ཟེར་ནས་ཡོད་པ་འདྲ་ཞེས་པའི་ཚིག་དེ། ཡོད་པ་དང་མེད་པ་གཉིས་ཀྱི་ནང་ལོགས་ནས་དོགས་པ་ཟ་བསྡད་ཡ་ཅིག་གཉིས་ཀ་ལ་དོགས་པ་ཟ་བསྡད་ཡ་ཅིག་ལ་ཡོད་པ་འདྲ། དེ་འདྲས་མེད་པ་འདྲ། ཡོད་པ་འདྲ་ཟེར་ཅིག་འོ་དེ་འདྲས་བེད་སྤྱོད་བྱེད་ཀྱི་རེད། ད་ཡོད་ས་རེད་ཟེར་ཡ་དེ་ཡང་ད་ག་རང་རེད། ཁོང་ཕལ་ཆེར་ང་ལ་དགའ་གི་ཡོད་ས་རེད། ཅ་ལག་འདི་སྐབས་དེ་དུས་ཅ་ལག་འདི་ཚོ་བེད་སྤྱོད་བཏང་གི་ཡོད་ས་རེད། ཕལ་ཆེར་སང་ཉིན་ང་ཚོ་སང་ཉིན་དུ་བ་ལ་ཡ་ཆར་པ་རྒྱབ་ས་རེད། རེད་པ། སང་ཉིན་ག་ས་རེད་རྒྱབ་ས་རེད་ཟེར་ཡ་གི་དང་ཡོད་ས་རེད་ཟེར་ཡ་འདྲ་པོ་དང་རེད་པ། ཡོད་ས་རེད་ཟེར་ཡ་གི་ད་ཡོད་ཟེར་བ་དེ་སྦྱར་ཡོང་ན་ཨ་ནི་སྤྱི་བཏང་གི་གནས་ཚུལ་གཅིག་དང་འདས་པའི་གནས་ཚུལ་གཅིག་ངོ་སྤྲོད་བྱེད་ཡ་ལ་ཡོང་གི་རེད་པ། དཔེར་ན་སྤྱི་བཏང་གི་གནས་ཚུལ་བྱས་པ་ཡིན་ན་ཕལ་ཆེར་ཁོང་ང་ལ་དགའ་གི་ཡོད་ས་རེད་ཟེར་ཡ་འདྲ་པོ་དང་ཨ་ནི་སྔས་མ་སྔས་མ་དུ་བ་ལ་དེ་ཅ་ལག་དེ་བེད་སྤྱོད་བཏང་གི་ཡོད་ས་རེད་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ཡོད་ཀྱི་རེད་ཟེར་ཡ་དེ་ཚོ་གྲས་དེ་ཡང་སོ་སོ་ལ་གདེང་ཚོད་མེད་པ་ཅིག་ལ་ཡ་ཨ་ནི། སོ་སོ་གང་ཤེས་ཡ་གི་ཕྱོགས་དེའི་ཕྱོགས་ལ་ཡ་ཏོག་ཙམ་ཅིག་རེ་བ་ཆེ་བ་ཟེར་ན་འདྲ་ཡིད་ཆེས་ཆེ་བ་འདྲ་བོ་ཅིག་ལ་ཡ་ཡོད་ཀྱི་རེད་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད་པ། ད་ལྟ་སློབ་ཕྲུག་ཚོ་ག་པར་འགྲོ་ཤག་ཟེར་དུས་སློབ་མ་རྣམས་རྩེད་ཐང་ལ་ཡོད་ཀྱི་རེད། གང་ཡིན་ཟེར་ན་ཆུ་ཚོད་4་པ་རེད་ཤག་ཆུ་ཚོད་4་པ་ལ་ནམ་རྒྱུན་རྩེད་ཐང་ལ་རྩེད་མོ་རྩེ་གི་རེད། དེ་འདྲ་ཡིན་ཙང་སློབ་མ་རྣམས་ཕལ་ཆེར་རྩེད་ཐང་ལ་ཡོད་ཀྱི་རེད། ཁོང་ཕལ་ཆེར་དཔེ་མཛོད་ཁང་དུ་ཡོད་ཀྱི་རེད། ཁོ་ཕལ་ཆེར་ནང་ལ་ཡོད་ཀྱི་རེད། རེད་པ། དེ་རིང་ཕལ་ཆེར་ལས་ཁུངས་ཡོད་ཀྱི་རེད། རེད་པ། འོ་དེ་འདྲའི་འདྲ་བོ་ཅིག་རེད། དེའི་གཞུག་གུ་དེ་ལ་ཡོད་ཀྱི་ལྡོག་ཕྱོགས་ད་མེད་ཞེས་པ་དེ་རེད་བ། མེད་ཟེར་ཡ་དེ་དང་མེད་རེད་ཟེར་ཡ་དང་མེད་འདུག་ཟེར་ཡ་དང་མེད་ཤག་ཟེར་ཡ་དང་། མེད་པ་ཡོད་ཟེར་ཡ་དང་མེད་པ་འདྲ། མེད་ས་རེད། མེད་ཀྱི་རེད། འོ་དེ་གས་ཀྱི་ཚིག་དེ་གས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེའི་ནང་ལོགས་ནས་དང་པོ་དེ་ཡིན་ད། མེད་ཅེས་པ་དེ་སྤྱི་ཡོངས་ཀྱི་ཚིག་བྱེད་ཀྱི་ཡིན་ན་ད་ལས་སླ་པོ་རེད། གཟུགས་མེད་སྒྲ་མེད་དྲི་མེད་དེ་ཡང་ད་སློབ་སྦྱོང་མེད་སྙིང་སྟོབས་མེད་གཅིག་གཅིག་མེད་ཟེར་ཡ་འདྲ་པོ་དེ་ཚོ་བྲིས་དེ་རེད་བ། ད་བྱ་ཚིག་གི་དབང་དུ་བྱས་ནས་བེད་སྤྱོད་བྱས་ཡོང་དུས་ངས་སློབ་སྦྱོང་ང་ལ་སློབ་སྦྱོང་མེད། ངས་བྱེད་ཀྱི་མེད། ཁོ་ལ་བཟོ་ལྟ་མེད་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ད་དེའི་ནང་ལོགས་ནས་གཉིས་པ་ངས་བྱེད་ཀྱི་མེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ངས་བྱེད་ཀྱི་ཡོད་ཟེར་ཡ་གི་ད་ལྟ་བ་གི་ཚབ་དེ་ལ་ཡང་ངས་བྱེད་ཀྱི་མེད་ཟེར་བེད་སྤྱོད་བྱེད་ཀྱི་རེད། ཡང་མེད་ཅེས་པ་དེ་དུས་འདས་པའི་དབང་དུ་ད་དེ་ཚོ་རྗེས་ལ་ངས་ངོ་སྤྲོད་ཞུ་གི། དུས་འདས་པའི་དབང་དུ་བྱས་ནས་ག་རེ་ཟེར་དགོས་རེད། དུས་ད་ལྟ་བ། དུས་འདས་པའི་དབང་དུ་བྱས་ནས་གང་ཟག་ད་ལྟ་བའི་དབང་དུ་བྱས་པ་ཡིན་ན་ཡང་ངས་ཚོ་འདི་བེད་སྤྱོད་བྱེད་ཀྱི་རེད། ངས་སློབ་སྦྱོང་བྱས་མེད། རེད་བ། ངས་སློབ་སྦྱོང་སྦྱངས་མེད། ཟེར་མེད་དེ་ཡང་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་གས་དེ་ང་ཚོ་རྗེས་ལ་ངོ་སྤྲོད་ཞུ་གི། ད་རིང་ངས་སྤྱི་ཡོངས་ཀྱི་མེད་ཅེས་པ་དེ་འདི་འདྲ་འདི་འདྲ་བེད་སྤྱོད་བྱས་ཡོད་རེད་ཟེར་ནས་ངོ་སྤྲོད་ཞུས་པ་ཙམ་རེད། ཡོད་མ་རེད་ཟེར་དེ་རེད། ཡོད་མ་རེད་ཟེར་དེ་ཡོད་རེད་ཅེས་པའི་གི་ལྡོག་ཕྱོགས་དེ་ལ་ཡ་ཡོད་མ་རེད་ཟེར་དེ་རེད་བ། དེ་རིང་ལས་ཁུངས་ཡོད་མ་རེད། ཁ་ཤས་ཁ་ཤས་དེ་རིང་ལས་ཁུངས་མེད་རེད་ཟེར་གྱི་འདུག་དེ་ཡང་སྟབས་བདེ་པོ་འདྲ་པོ་ཅིག་རེད་ཤག་མ་རེད་ཟེར་ཡ་དེ་འདྲ་ཡོད་མ་རེད་ཟེར་ལབ་མི་དགོས་བྱས་ནས་མེད་རེད་ཟེར་ལབ་བཞག་ན་ཚིག་མདོར་བསྡུས་པ་འདྲ་པོ་ཅིག་འདུག་བ། དེ་རིང་ལས་ཁུངས་ཡོད་མ་རེད། དེ་རིང་དངུལ་ཁང་སྒོ་ཕྱེ་ཡོད་མ་རེད། རེད་བ། འོ་དེ་རེད། མེད་རེད་ཟེར་ཡ་ཅིག་དེ་རིང་འཛིན་གྲྭ་མེད་རེད། ཁོ་ལ་ལྟ་ས་གང་ཡང་མེད་རེད། ཁོ་ལ་དངུལ་མེད་རེད། འོ་ཡ་ཡོད་རེད་ཟེར་ཡ་དེ་གི་ལྡོག་ཕྱོགས་དེ་རེད། མེད་འདུག་ཟེར་ཡ་དེ་གི་ཡོད་འདུག་ཟེར་ཡ་དེ་གི་ལྡོག་ཕྱོགས་བྱས་ནས་སྐབས་དེ་དུས་བརྡ་འཕྲིན་དེ་ཙམ་མེད་འདུག་གནའ་སྔ་མོ་འཕྲིན་ཕྲན་བེད་སྤྱོད་གཏོང་མཁན་མེད་འདུག་བྱས་བྱས། ཡོད་རེད་ཡོད་རེད་ཡོད་འདུག་ཟེར་ཡ་གི་ད་ལྡོག་ཕྱོགས་བཟོ་འདྲ་པོ་ཅིག་ལ་ཡ་ཟེར་བ་རེད། མེད་ཤག་ཟེར་དུས་ཙམ་པ་ལ་ཁོང་ཚོགས་འདུ་ལ་སླེབས་མེད་ཤག་རེད། ཟེར་དུས་ཡོད་ཤག་ཟེར་ཡ་དེ་གི་ད་ལྡོག་ཕྱོགས། བཀྲ་ཤིས་ཀྱིས་མི་བསད་མེད་ཤག་ཁོང་གིས་ད་དེ་འདྲའི་བྱ་བ་ངན་པ་ཞིག་བྱས་མེད་ཤག་ཡིན། མེད་པ་ཡོད་ཟེར་ཡ་དེ་རེད། མེད་པ་ཡོད་ཟེར་ཡ་དེ་ཡོད་པ་ཡོད་ཟེར་ཡ་དེ་རེད། ཁོ་ལ་ཕལ་ཆེར་ལག་ཁྱེར་མེད་པ་ཡོད། ཡོད་རེད་ཡོད་མ་རེད་ཟེར་ཡ་གི་དོགས་པ་ཡོད་རེད། ཡིན་ནའི་ལག་ཁྱེར་མེད་པའི་གི་ཕྱོགས་ལ་ཡིད་ཆེས་ཤུགས་ཆེ་བ་ཡོད་རེད། མེད་ཡོད་པ་ཡིན་དུས་ཙམ་པ་ལ་ཁོང་ལ་ཕལ་ཆེར་ལག་ཁྱེར་མེད་པ་ཡོད། ཕལ་ཆེར་བཀྲ་ཤིས་ལ་དེབ་དེ་མེད་པ་ཡོད་ཟེར་ཡ་འདྲ། མེད་པ་འདྲ་ཟེར་ཡ་དེ་ཡང་ཡོད་པ་འདྲ་གི་ལྡོག་ཕྱོགས་རེད། ཁོང་ཕལ་ཆེར་ང་ལ་དགའ་གི་མེད་པ་འདྲ། དེང་སང་སློབ་ཕྲུག་ཚོ་སློབ་སྦྱོང་ལ་དོ་སྣང་ཞེ་དྲག་མེད་པ་འདྲ་ཟེར་ཡ་གི་མེད་པ་འདྲ་ཟེར་ཡ་གི་ཚིག་དེ་རེད། མེད་ས་རེད་ཟེར་ཡ་དེ་ཡང་གཅིག་པ་འདྲ་ཞིག་རེད། ཁོང་ལ་ཕལ་ཆེར་དུས་ཚོད་མེད་ས་རེད། ཡང་མིན་ན་ཁོ་ནང་ལ་བཞུགས་མེད་ས་རེད། གང་ཡིན་ཟེར་བ་ཡིན་ན་ཁ་པར་ཞལ་པར་ཡར་བཞེས་གནང་གི་མི་འདུག་དེ་འདྲ་ཡིན་ཙང་ཕལ་ཆེར་ཁོང་ནང་ལ་བཞུགས་མེད་ས་རེད། མེད་ཀྱི་རེད། ཟེར་དུས་ཙམ་པ་ལ། ཕལ་ཆེར་མེད་ཀྱི་རེད་ཟེར་ཡ་གི་ད་དེ་ཡང་ཕལ་ཆེར་རེད། ཁོང་ལ་ཕལ་ཆེར་དུས་ཚོད་མེད་ཀྱི་རེད། ཁོང་དྲ་ཐོག་ལ་མེད་ཀྱི་རེད། འོ་རེད་བ། འོ་དེ་འདྲ་རེད། འོ་དེ་གས་ཀྱི་ཐོག་ནས་སྦྱོང་བརྡར་གནང་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་རིང་དེ་ད་ངོ་སྤྲོད་བིས་ཅིག་རེད་བ། དེ་ལ་ཕྱག་རོགས་གནང་མཁན་ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ཐེངས་རྗེས་མའི་གི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ཡ་བྱ་བའི་ཚིག་གྲོགས་ཇི་ལྟར་སྦྱོར་ཚུལ་གྱི་རིམ་པ་གཉིས་པ་ད་ཡིན་དང་མིན་ཟེར་ཡ་གི་ཚིག་དེ་བེད་སྤྱོད་ག་འདྲས་གཏང་གི་ཡོད་མེད་སྐོར་ལ་ངོ་སྤྲོད་ཅིག་ཞུ་གི་ཡིན། དེ་འདྲ་ཡིན་ཙང་ཨ་ནི་ཐེངས་རྗེས་མའི་གི་སློབ་ཚན་གྱི་ཐོག་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།